ཁ་ལ་དེ་ཏོག་ཏོག་ཞིག་ 我你在别的比赛了发誓，每次看你的直播难受得很，你还是过来直播吧，我们两个打 PK。 ད་ཟ་ཟ་སྙིང་རྗེ། སེམས་ཞིབ་ཅིག་རྒྱབ་པ་འདྲ། ཅོ་ར་བལྟས་མེད་པས། མེད་ན་ཆེ་ང་འདི་ཅན་ཅི་མི་ཤོ་ད་ར་མི་ཤོ་比赛 རང་པའི་ཐད་གཏོང་རང་ལྟ་བ་ལས་པའི་ལས་ཀ་ཞུས་ན། ངེད་གཉིས་ཀ་ཕན་པོ་རུ་བི་ས་མ་མ་མ། མ་མ་མ། ཕན་པོ་སྐད་རྒྱག་ག་བྱ་བའི་མི་ཤོ་ང་ཕན་པོ། ཕན་པོ། ཕན་པོ་བུ་མོ། ད་ཉིན་ཐོ་ཉི་མ་ཡང་དམག་སྦྱོང་ར་སྟེགས་བྱེད་མྱོང་ཡོད། དམག་སྦྱོང་ཟག་དྲ། དམག་སྦྱོང་ར་སྟེགས་བྱེད་མྱོང་ཡོད། ཆན་ཅི་ཚིག་ཉུང་མེད་བ་ཕན་པོ་བུ་མོ་ད། མ་བྱས། ཉི་མ་སློབ་གྲྭ་འགྲོ་དུས་ཙམ་པ་ཕན་པོ་བུ་མོ་ད་དགའ་རོགས་འགྲིག་པོ་རེད་བ། འོ་ནི་བྱས་པ་འདྲ་ཕན་པོ་སྐད་དེ་ལེགས་པར་ཤེས་ཤིག་ན། འོ་རེད་ད་ཕན་པོ་ག་ཡག་པོ་ཅིག་ཀྱང་ཆོག་རེད། དེ་དུས་ཉན་ནོ་འུ་དེ་ཡང་པའི་ཞིབ་ཅིག་ལག་པ་བྱེད་ཀྱི་ད་ཡང་། ལུག་མ་ཅིག་སྐྱེ་ཟེར་ཅིག་ལུག་མ་སྐྱེ་ལུག་སི་རེད་ཟེར། དེ་འོ་ཁོར་ཁོ་དུས་ཁོར་ལོག་ན་ས་བྱེད་ཀྱི་རེད་ཡང་། བུ་མོ་དཔེ་ཡག་པོ་ཞེ་དྲག་ཡོད་ཁུལ་རེད། ཉི་མ་ཕན་པོ་བུ་མོ་དེ་ཡག་པོ་ཞེ་དྲག་ཡོད་ཁུལ་རེད། ཨང་ཁ་ཆེ་བ་ར་རྗེས་ལ། རྗེས་ལ་ཨ་ནི། ཁོ་རང་གསེར་གྱི་སྐུ་རེད་ཤག་ང་རང་འདག་པའི་སྐུ་ཡིན། ང་གཉིས་ལྷ་ཁང་གཅིག་ནང་བསྡད་ཡ་དགའ་བ་མི་འདུག་ལ་སྨྲེ་བ་དེ་བྱས་སོང་། མི་བུ་མོ་ཐར་པ་བཏང་བའི་ཆོག་རེད། ཐར་པ་མ་གཏོང་བ་དཔའ་བོ་འཕན་པོ་ནས་རུ་བེད་གསོད་ཀྱི་ད། བེད་གྲོང་ཚོའི་ནང་ལོགས་ཀྱི་གར་ས་བེད་ཨའོ་དེ་མེད་ན་ཅི་སི་འོར་ས་ཅོག་དེ་མིང་ཏོག་ལ་ཡ་དཔའ་བོ་དེ་བེད་ཞེ་ན་འོར་ཡོར་ས་དུས་འོར་ལོག་ཀྱི་རེད། གོ་ཞེ་སྐོར་རྒྱག་གི་རེད། ཀྱ་ངའི་བུ་མོ་ན་མ་མ་ལེན་བེད་གསོད་ཀྱི་ད་ཟེར་གྱི་རེད། དོན་ལ་ཁྲི་རྒྱག་གི་རེད། ང་ད་ལྟ་དྲི་བོ་ད་གོ་བ་བྱེད་ཡ་རེད་དེ་ནི། འོ་དེ་ང་ཚོ་འཕན་པོ་མི་འོ་ང་པོ་ཏིག་ཙི་འོར་ད། ཡོད་རོ་ཤོད་ས་མེད་བ་དེ་ནི་ཤོད་ས་མེད་བ་བེ། ག་དེ་ག་དེ་ཅི་བ་ཀྱེ་ངའི་བུ་མོ་ད་ད་ཀྱེ་ར་ག་ཀྱེ་ན་མ་ལེན་ནི་ལེན་ཡིན་མ་ལེན་ག་ཅི་ག་ཅི་དོན་ལ་ཁྲི་རྒྱག་གི་ཡིན་ཟེར་དེ་མིན་ཁོང་ཚོ་ལོང་ཅི་ལ་འདི་རྒྱག་པ་ལས་ཁྲི་རྒྱབ་ནི་འོར་ས་ནི་དོན་ལ་ད་ཁྲི་རྒྱབ་རྒྱག་རོ་རྒྱག་གི་རོ། ཨོ་ཤོད་ཚོད་ལ་དོན་དོ་འཕན་པོ་མི་ས་ག་ས་དབུས་གཙང་ནང་ལོགས་ཀྱི་ཁམས་པ་ས་ཅི་རེད་འདྲ་རེད་སོང་། ད་ནི་འདྲ་རེད་ཟེར་ག་ཆོག་མ་འོས་ད། སུ་ཡིན་ནའི་ལས་སོ་སོའི་ལུང་པ་ཡ་སྟོད་ང་རྒྱབ་ཀྱི་གཏོང་གི་རེད་བ་ཡང་སོ་སོ་ར་ཡིན་པ་ཆ་བཞག་ནའི་ལས་པའི་འཕན་པོ་སྟོད་ང་སྒོར་གཅིག་གཏོང་ན་ཨོ་ད་ག་ར་འོ། དེ་ལྟ་བུ་ཆོག་མེད་ཨ་ཕ་ཡུལ་གྱི་ང་ཉག་པ་རེད། ང་གསོས་པ་རེད། ང་ད་ལྟ་བུ་ཚོ་འདི་ཅག་ཕ་ཡུལ་གྱི་དྲིན་རོ་འཕན་པོ་མི་གི་དྲིན། གུ་ཟི་གུ་ཟི་གུ་ཟི། ད་ཁས་ལེན་མེད། ཅིག་ལབས་ནི་ཅིག་ལབས་ཉང་མ་སྐྱེ་གི། ཕ་ཡུལ་གྱི་སྲས་ང་གསོས་པ་རེད་བ་འཕན་པོ་མི་ད་འདི་ཆ་ཨ། ལུང་པས་རང་གསོས་རེད། ཁྱེད་ཀྱི་ཉི་འོད་གསོས་མ་རེད། ཨ་ནི་གཉིས་ཆར་གྱི་གསོས་པ་རེད་བ། ཆ་ཚང་གི་གསོས་འགྱོ་རེད་བ། ཨ་ནི་དྲིན་ཆེན་ཕ་མ་གཉིས་ལས་འཕན་པོ་རེད་བ། འོ་འདི་གི་འཕན་པོ་སྐབས་ཆེ་བ་རེད་བ། ཨོ། སྐྱེ་ས་འཚར་ས་ཕ་ཡུལ་ས་ཕི་གི་ཡིན་ཙང་ས་ཕི་ཡ་ད་ཕེ་ཕེ་སྤྲོས་ནས་མ་ཐང་བའི་བརྩེ་དུང་ཅིག་སླེབས་བ་སླེབས་ཤག་སྐྱེ་ས་འཚར་ས་ཁོ་ར་བེད་ལྷུན་གྲུབ་པ་ཡིན་ཙང་ཨ་ནི་ལྷུན་གྲུབ་ཆེན་ལྷུན་གྲུབ་ཆེན་ཡིན་ཙང་ད་བེད་ལྷུན་གྲུབ་ཆེན་ལ་ཡ་བེད་བརྩེ་དུང་གཞན་དང་མི་འདྲ་ཅིག་སླེབས་ཤག་དེ་ན། ཡོད་ཡོད། ཁ་ཆེ་ལ་ཡིན་ན་ད་བོད་ཀྱི་འདྲ་ལ་དགའ་ཞེན་བར་པ་ཡང་ཆུང་བྱས་ན་སོ་སོའི་ཕ་ཡུལ་གྱི་དེ་དེ་དགའ་ཞེན་བར་པ་ཨོ་ཏོ་སི། ས་ཆའི་ངོས་ནས་བཤད་པ་ཆ་བཞག་ན་ཆེ་དེ་བོད་ལྗོངས་དང་ཨ་ནི་ཆུང་ངུ་དེ་ལྷུན་གྲུབ་རྫོང་ལ་ཡང་བརྩེ་དུང་སླེབས་ཤག་དེ་ན། རེད་རེད་རེད། ཨོ་ཏོ་སི་རེད། ཁ་སི་ག་ནས་ཡིན་ལ་བ་ཅམ་སྐྱོ་ནས་ཡིན་ལ་བས། ཅམ་སྐྱོ་ནས་ད་མེད་ད་ཤེས་སིང་ནས་རེད། དེ་རྩིས་ཤེས་མེད་ཡོ། དེ་འོ་ར། ང་ཡ། རྫོང་དེ་ཡང་སྐྱུར་ཞིག་ན་ང་འགྲོ་མྱོང་ཡོད་ལྷུན་གྲུབ་རྫོང་ལ། ཐེངས་མ་ཁ་ཤས་ཕྱིན་ཡོད། ཁ་སི་ང་ཚོའི་དེ་ནོན་ཅེ་ན་ཅིག་པ་པ་བརྟག་དཔྱད་བྱེད་ག་རྒྱུ་ད་ཟེར་བ། ཁོང་ཚོ་ར་ལ་ཡ་ད་ལྟ་ལྷུན་གྲུབ་རྫོང་ལ་ཡ་ནོན་ཅེ་འདྲ་ཅིག་འདུག་ངོ་དེ་གལ་སྲིད་ང་ཚོའི་དུ་བ་རྫོང་ལ་ཡ་ཚུར་འོས་སྦྱོར་བྱས་ནས་ཡག་པོ་ཡོད་རེད་པས་ལབ་སྐྱ་བ་ཡན་ལ་ཡ་བརྟག་དཔྱད་བྱེད་ག་ཕྱིན་བྱེད་པ་ཕྱིན་དེ་ནི། རྒྱ་རིགས་བློ་མཐུན་འདྲ་ད་ཁྱེད་ཚོ་རྫོང་གི་རྫོང་དཔོན་ལ་ད་འདྲ་གི་སྣེ་ལེན་བྱས་ཞུ་གོ་ཡོང་དུས་ད་ག་ལྟ་བ་ཕྱིན་པ་ཡིན། ལྟ་བ་ཕྱིན། ཡོང་ཡ་མིན་ན་ང་ཚོའི་དུ་བ་པ་ས་མཐོ་བོ་རེད་བ། ཁོང་ཚོ་ར་ཆུ་དེ་ཡིན་པ་ཆ་བཞག་ན། ཆུ་དེའི་དྲོད་ཚད་50་ཐམ་པ་ད་མཐོ་ཤོས་ཡིན་པ་ཆ་བཞག་ན་ང་ཚོའི་དུ་བ་ལ་ཡ་ཆ་རྐྱེན་གྱི་འདང་ས་མ། ཨོ་རེད་ཨོ་རེད་ཨོ་རེད། ངོ་སྡུག་ཅག་གཡུག་བཞག་རེད། ཨོ་རེད། ཡང་བ་དུ་ད། ད་ག་བ་མོས་ལོས་བཟོས་ཤེས་ན་ཨོ། ཁབ་གཙག་རྒྱབ། ཡང་རྒྱབ་ཀྱི་མ་སི་སི་ར་ཁབ་གཙག་སྐོར་རྒྱབ་མདོག་ག་མི་འདུག་ཁབ་གཙག་རྒྱབ་ད་ནང་ལ་པ་དུ་དུས་སྐོར་ལོག་གི་རེད། ཁབ་གཙག་རྒྱབ་ཆ་རྒྱུ་ད་པ་ཡ་བེད་སུས་ཀྱི་རེད་ཨོ། ངེ་པ་ཡ་ང་ཨེ། ཨོ། ཉང་མ་རྒྱལ་རྒྱུ་ཁྱེད་རེ་ག་མེད། གབ་ཙ་འདི་འདྲ་རྒྱབ་བྱས་ལྟ་མོ་ཟེར་གྱི་རེད་ད། ཟེར་གྱི་རེད་ངེས་པ་ཡང་ང་ཟེར་གྱི་རེད་མ། བླུག་གི་རེད། ཇ་མེ་སྟག་པོ་ཁོར་བླུག་གི་རེད་ད། མ་ད་དེ་ཁྱེད་རང་ག་མེ་གབ་ཙ་རྒྱབ་བྱས། ཟ་ཅི་རེད། སོབ་ཤོ་ཨ་མེ་ཟེར་གྱི་རེད། ད་པས་ང་མེ་ཟེར་མྱོང་མེད། ཡག་རྩིས་མ་ཤེས་ད། དེ་ཁོ་ར། བུ་མོ་ཡག་པོ་ཞུ་རྒྱུ་ཡོད་པས་ད་ད། མི། སྤྱིར་བཏང་མེ་ཟེར་ད་ཤི་ཁ་སྐྱོན་སུ་འདྲ་བྱས་ཤོར་འགྲོ་གི་རེད་བ། ད་སོ་སོ་རེ་འདི་འདྲས་མ་ལབ་དུས་ཙང་སོ་སོ་དངོས་གནས་པ་བའི་སེམས་ནང་ལོགས་པའི་བུ་མོ་ནོ་ནོ་པི་ཏོག་ཏོག་པའི་ཡག་པོ་ཞུ་རྒྱུ་ཡོད་པས་ད་རེད། ནོ་ནོ་ལ་ཡོད་མ་རེད་པས། དགའ་བོ་ཞིག་བྱེད་ཀྱི་རེད། ཡག་པོ་ཞིག་བྱེད་ཀྱི་རེད། བུ་མོ་གཅིག་མི་ཤོར་ཡོད་མ་བས། ཡོད་མ། སྤུ་གུ་གཅིག་སྤུ་གུ་གཉིས། སྤུ་གུ་གཉིས་ནས་སོ་སོ་རེ་རྒན་པ་རེད་ཆུང་རེད། རྒན་པ། རྒན་པ་དངོས་གནས་བྱས་ན་བྱམས་པོ་དེ་འདྲས་བྱེད་ཀྱི་མ་ག་བྱས་པ་ནས་སོ་སོ་ཡག་པོ་རེ་ཞིག་ཡོད་ད་ད་ད། ཆུང་དུས་ནས་སློབ་སྦྱོང་ཡག་པོ་རེ་བྱས། ཆུང་བ་ག་བྱེད་ཀྱི་རེད་ཕ་མས། ཆུང་བ་ཏིག་ཙི་ཞིག་འདི་གཅེས་སྐྱོང་མང་ང་བྱེད་ཀྱི་རེད་བ་ཡང་། 上次来林州，怎么突然回去了？是我老请问你了，老请问你了。 ཅོ་རང་ནང་ལ་སྤུ་གུ་ཟེར་ར། སྤུ་གུ་དོ། སྤུ་གུ་གཉིས། ཅོ་ར་འོ་མ་ར་ཅོ་ཅོ་ར། འདུག་སྟེ་འོ་ད་ཅོ་ཅོ་ར་འོ་ཤོད་སི་མེད་བ། འོ་མ་བུ་མོ་ར་བུ་ར། འོ་མ་བུ་རེད། གཞོན་པ་ཟེར་དུས་ནང་ལ་ཁྱིམ་ཚང་ནང་ལོགས་ལ་བུ་གསུམ་འཛོམས་བྱས་ཡོད་རེད། པཱ་ལགས་བྱས། འོ་མ་བྱས། ང་བྱས། ང་ཚོ་གསུམ་ཡ་གཅིག་འཛོམས་ཚར་བས་ཁྱིམ་ཚང་སྐོར་བས་ལྟ་བུའི་ཨམ་ཅོག་རེ་བ་ཆགས་བསྡད་ཡོད་རེད། ད་བས་ཞུས་སོང་མ་ལུང་པ་སྐད་གྲགས་རེད། ཨོ་ཡ། ལབ་ཅིག་སྐོར། འོ་མ་ལས་ཤི་གི་འོ་འདྲ་རེད་རུ་བི་ཕ་ཤང་ཤང་ཚ་བོ་རེད་རུ་བི། འོ་མ་དང་ང་བེད་མི་གཉིས་རེད་ག་དེ་ཅི་ག་ང་དང་ངའི་འོ་མ་ཡང་འོ་འདྲ་རེད་ཅི་རེད། བབ་ཆགས་པོ་གཅིག་གི་རྫིག་པོ་གཅིག་གི་རྒྱ་རྒྱ་ཏོག་ཡོད་རྒྱོ་གཅིག་གི་རྫིག་པོ་ཞིག་ཡོད་རེད། དེ་འོ་ཁ་ར་ཨེ། དེ་འོ་ཁོ་ར་ནི་སྐྱག་རྫི་ཁོ་ར་བཤད་མེད་ཨ་ཙི། འོ་མ་འདི་པ་ཆེ་ཉེ་ཏོག་ཉེ་མ། ང་ཚོ་རེ་ལས་ཁུངས་གཅིག་པའི་ཁྱིམ་བདག་ཁོར་ཁྱིམ་ཚང་གསུམ་བཞི་ཅིག་གི་བེད་རེ་བ་རྒྱབ་བྱས་མག་པ་དེ་རོ་ལོ་རེད། མག་པ། འོ་ན་ཁོར་ཉི་མ་དེ་འདྲ་ཡོད་བ། ཉི་མ་དེ་འདྲ་ཡོད་བ། འོ་འདྲ་ཡིན་པ་མང་ཆེ་བ་ང་དང་ངའི་འོ་མ་ཞིག་གི་བེད་ལོག་ག་རེད། འོ་མ་ཡང་དེ་སི་ཞོར་བས་ལེགས་ཏེ་ལྷིང་ལྷིང་ཆགས་སྐོར་ཞོར་བས། འོ་འདྲ་ཅི་འོ་འདྲ་ཅི། དེ་ཡག་པོ་རེད་ད། བུ་མོ། རེད་རེད། བུ་མོ་གླེན་མ་མེད་ན་ལྷིང་ཙི་ག་ཆེ་བོ་རེད། འོ་མ་བུ་སྨྱོན་པ་བུ་རེད། མེད་ན་འཚུབ་ཙི་ག་ཆེ་བོ་རེད། འོ་མ་བུ་བུ་རེད། བུ་བུ་རེད། བུ་བུ་ད་སྐད་ཆ་དེ། འོ་མ་བུ་ཡིན་ན། ད་བྱས་ན་སོ་སོ་རེ་རླུང་ལོག་རྒྱོ་རེད་ཤག་ཉན་ཧ་གོ། འོ་འདྲ་ཡིན་པ་འདྲ། འོ་འདྲ་ཡིན་པ་འདྲ། སོ་སོ་རེ་དང་པོ་ཤི་གི་ད་བྱས་ན། སོ་སོ་དང་པོ། སོ་སོ་དང་པོ། གཞོན་པ་ཟེར་དུས་ལྟ་ར་ཡོད་སྲིད་ན། ཨམ་ཅི་ལགས་ཀྱིས་ལྟ་རྟོག་ཡག་པོ་མ་བྱས་བྱས་ཧོབ་ཏེ་ག་སོ་སོ་རེ་རླུང་ལོག་འོ་འདྲ་རེད་ས། ང་པ་ད་མེད་འོ་འདྲ་རེད་ས། དེ་ད་སོ་སོ་རེ་གཟུགས་པོའི་རིང་པོ་འདི་འདྲས་ན་བེད། ཅོར་ཏོ་འདྲ་སོ་ཞིག་ན་དང་པོ་དེ། འོ་འདྲ་ད་ས། ཅིག་ཀྱང་རླུང་ལོག་ང་ཡང་དང་པོ་དེ་རླུང་ལོག་འགྲོ་གོ་རེད་ས། སྨན་ཁང་ནང་ལོགས་ལ་ཡ་དང་པོ་དེ་ང་མ་སྐྱིད་དུས་ཙམ་པ་བུ་རེད་ཤི་ན་ས། ཨ་ནི་འདི་འདྲ་བྱས་དུས་ཙམ་པ་ཨ་མས་འདུག་མིས་ལྟ་ཅོར་རེ་ཅིག་ལ་ཡ་ད་ཁོ་ག་འདྲ་ཟེར་ག་ཆོག་རེད། ལིན་ཀྲུ་རི་ཙི་ཡ་འཛུལ་འགྲོ་ན་ས། ལིན་ཀྲུ་རི་ཙི་ཡ་འཛུལ་འགྲོ་ན་ས། ལམ་སང་ཚུར་ཁོ་ཕི་ཅིག་མགྱོགས་པོ་བྱེད། ངའི་བུ་བུ་མོ་ཆགས་འགྲོ་གི་ཡིན་ལབ་བྱས། བུའི་ནང་གི་ཚུར་ཁོ་དེ་ཡོད་རེད་ཟེར་བ། ལབ་བྱས་དེ་འདྲས་ཟེར་ན་ཨོ། མི་ཕན་ཞིག་ཐོགས་རེད་ཟེར། དང་པོ་སྐྱེ་དུས་བུ་རེད་ཤེས་ཟེར་ན་ས། ད་རེ་རེ་ཅིག་ལ་ཡ་མི་ལྟ་ཆོག་རེ་ཅིག་ལ་ཡ་ཁོ་མི་ག་འདྲ་ཅིག་ཡིན་ཐུག་པས་འདྲ་དེ་བྱས་བྱས་ད་ང་ཚོའི་ཚན་རིག་ངོས་ནས་བཤད་ནི་འདྲས་ཟེར་ག་བྱེད་པ། ང་ཚོ་རེ་ནམ་རྒྱུན་སྐད་བཤད་དུས་ཙམ་པ་རླུང་ལོག་འགྲོ་གི་རླུང་ལོག་ཤག་ཟེར་གྱི་རེད་བ་ཡ། རླུང་ལོག་འགྲོ་གི་ཟེར་ན། རླུང་ལོག་འགྲོ་གི་ཟེར་ན། ཏན་ཏན་འུ་ཚིག་བརྒྱ་ཆ་བརྒྱ་ཐམ་པ་ཡོད་རེད་ད། འུ་ཚིག་ཏན་ཏན་ང་སྐྱག་རྫུན་བཤད་ཀྱི་གར་བྱུང་རེད། ད་ག་ཡར་འཛུལ་གི་འཛུལ་གི་ལས་ཁོ་དེ་ནས་འཇུས་བྱས་ཚིག་ཁོག་དེ་གཡོག་དགོས་ཟེར་བ། ད་ཡང་ཚིག་ཁོག་དེ་ལས་དེ་ཁྱད་ཆོས་ཞུ་རྒྱུ་ཡོད་ཟེར་ན། ང་ཚོ་རེ་ཚིག་ཁོག་ནམ་རྒྱུན་པ་འདི་བོད་པའི་ཚིག་ཁོག་འདི་གའི་མི་ཤོད་ད་དེ་འདི་ཕ་ལམ་ཚིག་ཁོག་ད་དེ་འདྲའི་གའི་ཕན་ཐོགས་སྐོར་ཡོད་ཟེར་མེད་ན། ཡ་མི་ཤེས་ཟེར། ང་དེ་གཞོན་པ་ལྟ་ར་བྱས་དེ་བྱས་ནི་ངས་ཤི་ད་ཚོད་མི་ཉུང་ནས་ཆགས་བསྡད་ཡོད་རེད་བས། ཨ་ནི། ཚིག་ཁོག་དེ་ཡར་གཡོག་ར་ད་ག་པེ་ཨོ། དེ་མེད་པས་ད་ལྟ་གཡུ་རྒྱབ་སྐྱོར་ད་བྱུ་རུ་རྒྱབ་སྐྱོར་ད་དེ་འདྲས་ཀྱི་ཚིག་ཁོག་གཏད་སྒམ་ད་འདྲས་མི་འདུག་མེད་ན་ངས། འོ། ནི་འདྲས་ནུབ་གཡོག་ར་ད་ག་པེ་ལས་ལྷད་མི་སྡོད་ཀྱི་རེད་ས། ཨ་མས་བག་ཆགས་བཞག་བསྡད་ཟེར་བས། ད་པེ་དེ། སྣང་དག་མེད་ན་ས་འོ། དེ་མ་ཚད་ཡིན་གཅིག་མིན་གཅིག་སེའི་སྐོར་རེད་ད། སེའི་ཚིག་ཁོག་ཏོག་ཟེར་ཏེ་ཉི་མ་ང་ཚོ་རེད་ཟེར་གྱི་རེད་བ། ཁྱིམ་ཚང་སྐྱོ་པོ་རེད་འདྲ་ཡིན་ན་ཨ་ནི་ཡོང་བ་མི་ནུག་ཨ་ཙི་ད། དུས་རབས་དུ་བ་པ་80འི་རྗེས་སླེབས་དུས་ཙམ་པ་ཁོ་ཚོ་རེད་སེའི་གོན་ཡ་བེད་དར་སོ་སྐོར་40ཡོད་རེད། ཆ་ཚང་ལ་ནི་ཟེར་ཡོད་ཀྱི་མ། ཨ་ཡ། ཁྱིམ་ཚང་སྤྱིར་བཏང་ཆ་ཚང་ནང་ལོགས་སྲིད་དོན་ཡང་ཡོད་རེད། ཤོད་ས་ཁོ་རང་ཡོད་མ། དེ་འདྲ་སྤྱིར་བཏང་དཔེ་སྐྱོ་བོ་རང་འདྲ་ཡིན་ནའི་ལས་ཡང་ལྟས་ཁམས་ཆུང་ཆུང་ཅིག་སྟོན་ཡོང་ག་བྱེད་ཀྱི་ད། དངོས་གནས་སྐོར་འདི་འདྲས་བྱེད་ཀྱི་རེད། ད་ཡང་ཁོ་རང་ཚོ་ཁོ་ད་འདི་འདྲ་སྟོན་ན་ཁོ་རླུང་ད་ག་ལོག་འགྲོ་གི་ཟེར་ན། བྱས་ཙང་ང་ཚོ་རེད་རྗེས་མ་དོ་བ་གྲྭ་འབངས་ནང་ལོགས་ལ་ཡ་སྤུ་བུ་འདྲ་སྐྱེས་སོང་ན། ད་ཁོ་རླུང་ལོག་འགྲོ་དུས་ལམ་སང་སྲེག་ཐུབ་པ་ཡོད་ཟེར་ན་ད་ཨོ། སྐྱག་རྫུན། ཨ་ས་ངས་སྐྱག་རྫུན་བཤད་དུ་ག་ཚོད་རེད་ཡ། ངོ་ཚ་དྲང་འདྲི་སྐོར་ལྟེ་བ་སྐོར་ཤོད་ས་མེད་བ། ཚིག་བཤད་དུ་ག་ཚོད་རེད། ལྟེ་བ་ཁོ་རང་ཁྱེད་རང་ཁོ་གང་ཅི་ཕན་ཐོགས་མ་འདི་ང་ཚོ་ཡ་དེ་ནི་མངོན་སུམ་གྲངས་མེད་དུ་བྱུང་བའི་གནས་ཚུལ་ཞིག་ཡིན་ཙང་ང་ཚོའི་མི་ཉམས་ད་མི་འདི་གར་སོ་རེད་ཉམས་མྱོང་དེ་ཕར་མཉམ་སྤྱོད་བྱེད་དགོས་རེད་བ། རེད་རེད་རེད། ད་ག་དར་ཞྭ་མོའི་ཧྲང་པའོ་ར་དེ་བཀོག་རྒྱུ་ར་ན་ག་དར། ཞྭ་མོའི་ཧྲང་པའོ་ནང་ལོགས་དེ་ཡོད་ད་ཡོད་རེད་ནི། ན་ག་དར་ཞྭ་མོ་ཟ་འོང་ཅེ་བཀོག་ཡ་ཅེ་ཅེ་བ་བསམ་བྱུང་། བེ་ཙི་ག་དར་རེད་ན་ང་། ངོ་ཤེས་ན་ང་། ཝེ་ཨི་ཅི་རེད་ཐེབས་ཆ་ཤེས་ན་ད་ཨོ། ག་དེ་ཟ་ག་ཅིག་གོ་རེད་ཁོའི་མིང་ཕན་དེ་རེད་ཕན་དེ་ཟེར་ན། ད་དེ་ཁོ་རའི་བེ་ཙི་མིང་ཡིན་གྱི་རེད། ད་གོང་ལེགས་ཡོད་རེད་ད། ཞྭ་ཧ་གོ་མེད། ཁ་ད་ཉི་མ་ང་ར་དེ་ཡོང་གོ་མེད་ཁང་པའི་ནང་ལོགས་ལ་ཞྭ་མོ་རེ་ཞིག་གོན་ཅེ། སྐྲ་ལ་ཞག་རྩི་རྒྱབ་ཤིག་གི་ན་ང་ཞྭ་མོ་མ་འོན་པའི་དོ་ཉོ་ཤ་ན། ཁ་ར་ཕ་སི་སང་སང་ཅེ་དེ་འོར་དུ་ད་ངའི་སྐྲ་ལ་ སང་ཉིན་དུ་དོ་ལས་དབོར་པའི་རྩ། དེ་ཚོ་ལ་ཁོ་དོན་དོ་སྐྲ། ཐུང་ཐུང་འདྲ་ལས་སྐྲ་འདྲ་མོ་གྲུབ་ཆེ་ང་ཚོ་ནས་སྐྲ་རིང་མོ་ནག་རོ་མི་ནས་ལས་ཉིན་ད་ཉི་མ་གཉིས་ལ་སྐྲ་ཐེངས་མ་གཅིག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 ་ཁྱེད་ཚོ་རེད་བུ་མོ་རུ་རྣམ་པའི་དོན་དག་ལ་རང་སྲོག་བློས་གཏོང་བྱེད་ནི་བྱེད་ཐུབ་ཀྱི་རུ་ནི་ཁ་ཤས་ཀྱི་ཤག་སྟོད་བྱེད་ཀྱི་ཚུལ་ལུགས་ལྟར་སྟོན་ན་ཨོ། ཟ་མ་ནི་མིན་ཕ་སིར་ཤ་བྱེད་བྱེད་ཕ་གཙང་འདྲ་ཟ། མན་ཆད་བུ་མོ་ཡང་ནི་འདྲས་བྱེད་ན་ཆད་བུ་མོ་ཁ་ཤས་ཀྱི་བི་གུ་ན་ལོ་གྱིས་ཀྱང་བེད་གཟུགས་གུ་ན་ལོ་ཐོད་བས་ཀྱང་བྱེད་ན་བེད་རང་སྲོག་བློས་གཏོང་སྐོར་ཤག་བཅོས་བྱེད་ཀྱི་གཟུགས་པོའི་ནང་ལོག་གི་ཚི་ལུ་ནས་ཀྱི་མ་ཐིང་གོ་རེ་ཟེར་ན་ཨོ། ཨ་ཐིང་ཁྱོད་ཚོ་བུ་ལས་ནང་དང་འདྲས། ང་ཚོ་བུ་འདི་འདྲས་ཡོད་རེད་བས་ད་དེ་འདྲས་འདྲས་ཡོད་ནོར་ཡོད་འགྲོ། ན་ག་ནི་དོ་བ་མཐོང་ནོ་དོ་བ་དེ། ཆེ་ས་ས་བ་ཞིབ་ཅིག་བྱས་གྲང་རླུང་ར་བྱས། ནང་མ་རྒྱལ་གྱི་འོ་ནི་འདྲས་ཁོ། ཁོ་བེད་དུས་ཁོ་རོ་གི་ཉག་གི་འོ་ནི་ག་ག་ནི་འདྲས་བྱེད་ཀྱི་རེད་ལས་ཉན་བེད་དུ་རིང་ཉིན་ཙེ་བྱས། ཨ་ནི་བེད་ག་ཙམ་ཅིག་ལ་ཡ་བེད་དེ་ཕོ་ལ་ཕོ་ལ་འཕྲོད་ཧོ་དགྲ་ལ་འཕྲོད་བེད་ཀ་འཇུ་མ་འཇུ་གང་བྱེད་རེད་དེ། གར་སོ་གར་སོ་ཨི་ཅི་དེ་གོ་ནས་ཀློག་ད། Timberland. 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 ཀུ་ཏུ་སི་ཀུ་ཏུ་སི། Timberland. ཁྱོད་རང་ཨིན་ཇི་ཡག་པོ་རེད་བརྗོད་ཀྱི་རེད། དེ་འདྲ་གོ་མི་ཐི་རེད། ཨིན་ཇི་གཞས་ཉི་མ་ཏིག་ཙེ་གཏོང་ཤེས་ཀྱི་ཡོད་མི་ཤོག་ཨིན་ཇི་གཞས་གང་ག་བོད་ཡིག་བསྒྱུར་བྱས་ཚུར་སྦྱངས་བྱས་ཉི་མ་དགའ་རོགས་སྒྲིག་ཡ་ཆེད་དུ་ཀྲོང་པི་བྱེད་ཀྱི་རེད་བ། ང་ཚོ་ཡང་སྙིང་རུས་ཡོད་ད། ཨིན་ཇི་གཞས་ག་དུས་གཏོང་ཤེས་བ། ཨིན་ཇི་གཞས་སྐོར་དཔེ། ད་མི་ངས་ཅིག་བཏང་ག་ཙིག་པུར་གཏོང་གི་ད་ང་ཡང་། ཅིག་གཏོང་ད་བྱས་ཙང་རྒྱ་གར་གཞས་དང་འདྲ་གཏོང་བ་གོ་མྱོང་ཡོད་དེ་ཨིན་ཇི་གཞས་བཏང་བ་གོ་མྱོང་ཁོ་རང་མེད། ངས་འདི་དང་ག་ས་གང་ག་གོ་མྱོང་ཡོད་མགྱོགས་ཀྱི། ཨ་འདི་ད། གོ་ཨ། གང་ག་གོ་མྱོང་ཡོད་མགྱོགས་ཤིག་མ་བཏང་ན་ཡང་ཀོན་ཊོལ་མ་འགོར་བ། ཡང་ཁོ་རང་ཚོས་ག་ཤ་གི་མེ་ག་ཤུ་ཡོ་གོ་ཡོད་དོ་གི་ཞེ་ཐིང་མི་ཐོག་ཡོ་ཧོ་ཟེར་ཏེ་གཏོང་གི་ད་ད་ནི། Nice to meet you. ག་རེ།